དེ་ནས་ཞེ་སྡང་ལ་བཟོད་པ་བསྟེན་པ། དཔེར་ན་ཞེ་སྡང་རྒྱུད་ལ་སྐྱེས་པ་ཡིན་ན། ཞེ་སྡང་རྒྱུད་ལ་སྐྱེས་པ་ཡིན་ན། ཞེ་སྡང་སྐྱེ་དགོས་པ་གི་རྒྱུ་རྐྱེན་གཙོ་བོ་དེ་མ་རིག་པ། གནས་ཚུལ་ལ་རྨོངས། གནས་ཚུལ་དངོས་གནས་དྲང་ནས་ཡང་དག་པ་གི་གནས་ཚུལ་དེ་མ་ཤེས་ནས་ཞེ་སྡང་སྐྱེ་གི་ཡོད་པ་རེད། ཡིན་ན་སྐྱེ་ས་དེ། ད་ཕར་ཕྱོགས་ཀྱི་མི་གཅིག་ཡིན་ན་དོན་དག་བྱ་བ་ག་རེ་ཡིན་ན་གང་ལྟར་ཕྱི་རོལ་གྱི་ཡུལ་གཅིག་ལ་ཞེ་སྡང་ལངས་གི་ཡོད་པ་རེད། དེ་ཡིན་དུས་དེ་འདྲ་བའི་ཞེ་སྡང་དེ་ལ་ཁ་གཏད་བཅག་སྟངས་ཡག་ཤོས་དེ། ཞེ་སྡང་ཁོ་རང་སེམས་རྒྱུད་ནས་བྱུང་བའི་ཨ་ནི། སེམས་རྒྱུད་ནས་བྱུང་བའི་ཨ་ནི་ཉོན་མོངས་པ། ཁོ་རང་རྒྱུད་ལ་སྐྱེས་པ་ཙམ་གྱིས་རང་ཉིད་མི་སྐྱིད་པ་བཟོ་གི་ཡོད་པ་རེད། ཞེ་སྡང་ལངས་པ་ཡིན་ན་མིག་དམར་པོ་ཆགས། ཁ་ཤས་ཞེ་སྡང་ལངས་པ་ལ་བརྟེན་ནས་རླུང་ཆེན་པོ་ལངས། ཨ་ནི་ཁྲག་ཤུགས་འཕར་ནས་ཤི་འགྲོ་གི་ཡོད་རོ། སོ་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 བསད་ཀྱི་ཡོད་རོ་ཞེ་སྡང་ལངས། ཨོ་ཞེ་སྡང་ལ་དེ་འདྲའི་ཞེད་སྣང་ཚ་བོ་ཡ་ཤུགས་ཆེན་པོ་སྐྱེ་འོང་དུས་སྒང་ལ་སོ་སོ་ཡིན་ན་ཤི་འགྲོ་བ་འདྲ་བོ་གནས་སྟངས་དེ་འདྲ་ཡོང་གི་ཡོད་རེད་ཞེ་སྡང་ཟེར་ཡ་དེ། གཅིག་དེ་རེད། གཉིས་ནི། ཞེ་སྡང་ལབ་ཡ་དེ་ལངས་ཡོང་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད། ཞེ་སྡང་སྐྱེ་ཡོང་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་རང་རྒྱུད་ལ་ཡོད་པའི་དགེ་རྩ། དགེ་བའི་རྩ་བ། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཚང་མ་དེ་ཞེ་སྡང་གཅིག་གིས་འཇོམས་འགྲོ་གི་ཡོད། ཞེ་སྡང་གཅིག་སྐྱེས་པ་ཡིན་ན་བསྐལ་པ་སྟོང་ལ་བསགས་པའི་དགེ་བའི་རྩ་བ་ཚང་མ་རྩ་མེད་བཟོ་བཞག་གི་ཡོད་རེད། དེ་འདྲ་གསུང་གི་ཡོད་པ་རེད། དེ་རྩ་མེད་བཟོ་ལུགས་བཟོ་སྟངས་འདྲ་བོ་དེ་ག་རེ་རེད་ལབ་ན་ནི་ཞེ་སྡང་དེ་རྒྱུད་ལ་སྐྱེས་ནས་ཞེ་སྡང་སྐྱེ་ཡོང་དུས་སྒང་ལ། སྔོན་རང་ཉིད་ཀྱིས་བསགས་བཞག་པའི་དགེ་བའི་རྩ་བ་དགེ་བའི་ལས་ཀྱི་བག་ཆགས་དེ་ཚོ་ཨ་ནི་ནུས་པ་མེད་པ། འབྲས་བུ་ཡིད་དུ་འོང་བ་འབྲས་བུ་ཡག་པོ་བདེ་བོ་དང་སྐྱིད་པོ། དགེ་བའི་ལས་ཀྱི་འབྲས་བུ་ལ་བདེ་བ་དང་སྐྱིད་པ་ཡོད་རེད་བ། བདེ་བ་དང་སྐྱིད་པ་སྨིན་ཡག་གི་ནུས་པ་དེ་ཨ་ནི་རྩ་མེད་བཟོ་བཞག་གི་ཡོད་རེད་ལབ་རེད། དཔེ་ག་འདྲས་བཞག་པ་རེད་ལབ་ན། ཨ་ནི་ཤིང་ནགས་སང་ལ་མེ་འབར་བ་ནང་བཞིན། ཤིང་ནགས་སང་ལ་མེ་ཆེན་པོ་འབར་བཞག་པ་ཡིན་ན་ཤིང་ཕལ་ཆེ་བ་རྩ་མེད་བཟོ་བཞག་གི་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་ཞེ་སྡང་ཐུན་གཅིག་སྐྱེས་པའི་དགེ་བའི་རྩ་བ་ཚང་མ་འཛད་འགྲོ་གི་ཡོད་རེད། དེ་གསུངས་པ་རེད། ཡིན་ཙང་ང་ཚོ་སོ་སོ་སྐྱེ་བོ་རྣམས་ཞེ་སྡང་སྐྱེ་ཡ་ལས་སླ་པོ་ཡོད་པ་ཡིན་ཙང་། དགེ་བའི་རྩ་བ་ཆུང་ཆུང་ཅིག་བསགས་པ། དགེ་བའི་རྩ་བ་ག་འདྲས་ཅིག་བསགས་པ་ཡིན་ན་ཡང་། གཅིག་ནི་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་རེད། གཅིག་ནི། གཉིས་ནི་བསྔོ་བ་ཡག་པོ་བྱེད་དགོས་རེད་ཟེར་གི་འདུག་བསྔོ་བ། རྗེས་སུ་དགེ་བ་དེ་ཨ་ནི་རྫོགས་པའི་བྱང་ཆུབ་ཏུ་བསྔོ་བ། ཨོ་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་དང་བསྔོས་བཞག་པ་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་དེ་འདྲའི་འདྲ་བོ་ཡིན་ན། ཁོང་ཁྲོས་ཀྱང་དགེ་རྩ་འཇོམས་ཐུབ་ཀྱི་མ་རེད། དེ་འདྲ་གསུངས་པ་ཡིན་པ་རེད། ཨ་ནི་ད་ལྟ་འདི་ང་ཚོ་ཕྱི་རོལ་དགྲ་བོ་ཨ་ནི་བཏུལ་ཞིང་འཕེལ་བར་འགྱུར་ཟེར་ཡག་གི་དེའི་རིགས་པ་འདྲ་བོ་རིགས་ལམ་འདྲ་བོ་དེ་ཨ་ནི་དེ་སྤྱོད་འཇུག་ནས་བྱུང་བ་དེ་འདྲ་ཅིག་རེད། སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནས་ག་རེ་གསུངས་ཡོད་པ་རེད་ལབ་ན། ཨ་ནི་མི་དེ་འདྲའི་མང་པོ་ལ་ཁོང་ཁྲོ་ཟ་ནས་རྫོགས་ཡོད་མ་རེད། མི་བརྒྱ་སྟོང་ཁྲི་འབུམ་བྱས་ནས་ཨ་ནི་མི་གཅིག་ལ་འཆམ་པོ་མ་ཆགས་པ། མི་གཅིག་ལ་ཞེ་སྡང་ལངས་ན་དེའི་གྲོགས་པོ་ལ་ཡང་ཁྱོད་ཞེ་སྡང་ལངས་ཆགས་ཀྱི་རེད། དེའི་གཞན་པ་གི་གྲོགས་པོ་གྲོགས་པོ་གྲོགས་པོ་བྱས་ནས་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ལ་ཞེ་སྡང་མང་པོ་ལངས་བསྡད་དགོས་རེད། དཀའ་ལས་ཁག་འགྲོ་རང་རེད། ཡིན་ཙང་ཡག་ཤོས་ག་རེ་རེད་ལབ་ན། དགྲ་བོ་གི་འབྱུང་ཁུངས། དགྲ་བོ་འབྱུང་ས་གི་ལྟེ་བ། སོ་སོ་སེམས་རྒྱུད་ཀྱི་དགྲ་བོ་ཞེ་སྡང་དེ་མགོ་གནོན་དགོས་རེད། དེ་འདྲ་གསུངས་པ་ཡིན་པ་རེད། ཐུགས་རྗེ་ཆེ།